བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་ཟླ་བ་2པའི་ཚེས་པ་20དང་ཕྱི་ལོ་2015ལོའི་ཟླ་བ་4པའི་ཚེས་9གཟའ་ཕུར་བུ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་གསར་འགོད་པ་ཁག་ཅིག་གི་བཅར་འདྲིར་དང་ལེན་མཛད་པ་དང་། སོ་ཏོ་གཞོན་སྐྱེས་མཐུན་ཚོགས་བཙུགས་ནས་ལོ་ངོ་40འཁོར་བའི་མཛད་སྒོར་དབུ་བཞུགས་ཀྱིས་བཀའ་སློབ་སྩལ་འདུག། དཔལ་ལྡན་སྲིད་སྐྱོང་མཆོག་རྡ་ས་ནས་བིར་ཅོན་ཏ་ར་བོད་མི་གཞིས་ཆགས་སུ་འཚམས་གཟིགས་གནང་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་འཚོ་བྱེད་ཁང་གསར་དང་བདེ་ལེགས་སྨན་ཁང་གཉིས་ལ་སྨན་པ་རེ་བསྐོ་བཞག་གནང་འདུག། ཀང་ར་རྫོང་ཁོངས་ཀྱི་བོད་མི་སྐྱབས་བཅོལ་བ་ཚོར་ཕྱིར་ཐོན་ཆོག་མཆན་དང་ཕྱིར་ལོག་ཐོངས་མཆན། ནག་ཉེས་མེད་པའི་རྒྱབ་གཉེར་ཡིག་ཆ་ཞུ་དགོས་ཁག་དྲ་ཐོག་ནས་དེབ་སྐྱེལ་བྱེད་འགོ་བཙུགས་ཟིན་པའི་གསལ་བསྒྲགས་གནང་འདུག། གསར་འགྱུར་རྒྱས་པ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་གི་ཕུ་གྲོང་ཁྱེར་ནང་ཁ་སང་གཟའ་ལྷག་པའི་ཉིན་དང་ཐོག་ས་གནས་ཀྱི་གསར་ལས་ཁང་གྲགས་ཅན་གཉིས་ཀྱི་གསར་འགོད་པའི་བཅར་འདྲིར་དང་ལེན་མཛད་འདུག། སྐབས་དེར་འཇིགས་སྐུལ་རིང་ལུགས་དང་འབྲེལ་བའི་གནད་དོན་ཐོག་༸གོང་ས་མཆོག་གིས་དེང་སྐབས་འཇིགས་སྐུལ་རིང་ལུགས་ཟེར་དུས་ཆོས་ལུགས་དང་འབྲེལ་བ་ཡོད་པའི་ལྟ་ཚུལ་ཞིག་ཡོད་པ་དེ་ནི་བློ་ཕམ་པའི་གནས་སྟངས་ཤིག་རེད། ཆོས་ལུགས་ཚང་མས་ལོ་ངོ་སྟོང་ཕྲག་མང་པོའི་རིང་འགྲོ་བ་མིར་ཕན་ཐོགས་བསྒྲུབས་ཡོད་པ་དང་། ད་ལྟའང་སྒྲུབ་བཞིན་ཡོད་པས་ཆོས་ལུགས་ཕན་ཚུན་གུས་བརྩི་དགོས་རྒྱུ་དེ་ནི་ཧ་ཅང་གལ་ཆེན་པོ་རེད་ཅེས་དང་། འཇིགས་སྐུལ་རིང་ལུགས་པ་དེ་ཚོ་ཡང་མི་ཡིན་པ་གཅིག་མཚུངས་ཡིན་དུས་དཀའ་རྙོག་གང་ཡིན་ཡང་གྲོས་མོལ་གྱི་ལམ་ནས་སེལ་ཐབས་བྱ་རྒྱུ་དེ་མ་བརྗེད་པ་བྱེད་དགོས་ཅེས་སོགས་ཀྱི་ལམ་སྟོན་བཀའ་སློབ་སྩལ་འདུག། ཉིན་རྒྱབ་ཏུ་ནཱ་ག་ར་ཀ་ཝ་ཞེས་པའི་ཚོགས་ཁང་དུ་སོ་ཏོ་གཞོན་སྐྱེས་མཐུན་ཚོགས་ནས་ལོ་ངོ་40འཁོར་བའི་མཛད་སྒོའི་ཐོག་༸གོང་ས་མཆོག་གིས་བཀའ་སློབ་སྩལ་སྐབས། དད་ལྡན་མང་ཚོགས་1600ལྷག་ལ་དེང་སྐབས་ནང་པ་མིན་པའི་རྒྱལ་ཁབ་གཞན་པ་ཚོའི་ནང་ནང་པ་སངས་རྒྱས་པའི་ཆོས་ལས་བཤད་པའི་སེམས་ཀྱི་རྣམ་གཞག་ཐོག་དོ་སྣང་བྱེད་མཁན་མང་དུ་འགྲོ་གི་ཡོད་སྐོར་དང་། མང་ཚོགས་ཀྱི་དྲི་བར་བཀའ་ལན་ཡང་སྩལ་ཡོད་པ་རེད། ཉིན་དེའི་མཛད་རིམ་དེ་བཞིན་མང་ཚོགས་བརྒྱ་ཕྲག་བརྒལ་བ་ལ་བརྙན་འཕྲིན་བརྒྱུད་ཐད་ཀར་རྒྱང་སྲིང་ཡང་གནང་འདུག། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་སྦིར་བོད་མིའི་གཞིས་ཆགས་སུ་ཉི་མ་གཉིས་ཀྱི་གཞུང་འབྲེལ་འཚམས་གཟིགས་གནང་རྒྱུ་རེད་འདུག། སྲིད་སྐྱོང་མཆོག་གིས་མཛད་རིམ་ནང་ཚེས་10འི་སྔ་དྲོ་སུ་ཇཱ་བོད་ཁྱིམ་སློབ་གྲྭར་འཛིན་རིམ་12ཐོན་མཁན་སློབ་མ་རྣམས་ལ་གསུང་བཤད་གནང་རྒྱུ་དང་། དེ་ནས་ཉིན་རྒྱབ་ཅོན་ཏ་ར་བོད་ཁྱིམ་དང་སམ་བྷོ་ཊའི་སློབ་ཕྲུག་རྣམས་ལ་གསུང་བཤད་གནང་རྒྱུ། ཉིན་གཉིས་པའི་ཐོག་སྦིར་བདེ་ནང་གསུམ་གྱི་གཞིས་ཆགས་ཀྱི་ས་གནས་མཛད་གཙོ་རྣམས་དང་བཞུགས་མོལ་ཚོགས་འདུ་གནང་རྒྱུ། དེ་བཞིན་སྦིར་གསར་འབྱོར་སྐྱིད་སྡུག་གི་བོད་མི་ཚོ་ཐུག་འཕྲད་གནང་རྒྱུ་བཅས་ཀྱི་མཛད་རིམ་ཡོད་པ་རེད། ཕེབས་ཡུལ་ས་གནས་དེ་ཚོ་ནི་རྡ་ས་ནས་རྒྱང་ཐག་ཆུ་ཚོད་3ཙམ་གྱི་སར་ཡོད་པ་རེད། གཟའ་མིག་དམར་ཉིན་རྒྱལ་ས་ལྡི་ལི་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭར་སློབ་དཔོན་ཟླ་བ་ནོར་བུ་ལགས་ཀྱི་རྗེས་དྲན་ཚོགས་འདུའི་ཐོག་གསུང་བཤད་གནང་འདུག། སྲིད་སྐྱོང་མཆོག་གིས་སློབ་དཔོན་ཟླ་བ་ནོར་བུ་ལགས་ནི་ཤེས་ཡོན་ཅན་གྱི་མི་སྣ་གལ་ཆེ་ཞིག་ཡིན་པ་དང་། ཁོང་གིས་བྲིས་པའི་དེབ་དང་རྩོམ་བྲིས་ཁག་བརྒྱུད་བོད་པའི་སྤྱི་ཚོགས་ཙམ་མིན་པར་རྒྱ་ནག་གཙོས་པའི་ཨེ་ཤི་ཡའི་སྤྱི་ཚོགས་གཞན་པ་ཚོ་ལ་ཡང་ཤེས་ཡོན་ཐོག་ནས་ཞབས་འདེགས་ཆེན་པོ་བསྒྲུབས་ཐུབ་ཡོད་དུས། མང་པོས་ཡི་རངས་བསྔགས་བརྗོད་ཡང་གནང་གི་ཡོད་པ་གསུངས་འདུག། ཡང་ཁོང་ལྟ་བུའི་ཤེས་ཡོན་ཅན་ང་ཚོའི་སྤྱི་ཚོགས་ནང་མང་ཙམ་བྱུང་ན། ང་ཚོའི་འཐབ་རྩོད་ཀྱི་ནུས་པ་ཡང་ཤུགས་ཆེ་བ་ཡོང་རྒྱུ་ཡིན་པ་ཡང་གསུངས་ཤིང་། དེ་ལྟར་ང་ཚོས་སློབ་དཔོན་ཁོང་ལ་རྗེས་དྲན་ཞུས་པ་དང་མཉམ་དུ་ཤེས་ཡོན་ཐོག་ཤུགས་བརྒྱབ་ནས་ཤེས་ཡོན་ཅན་གང་མང་བཟོ་ཐུབ་པ་གནང་དགོས་ཅེས་སོགས་ཀྱི་གསུང་བཤད་གནང་འདུག། And then whenever we get to see him, every minute or hour that we get to spend with him has always been time spent gaining wisdom, knowledge and advice from him. And he is such a down-to-earth person and so unassuming. But once you interact with him, you can sense his intellectual vigor and curiosity, and the wisdom and advice that he share is always remembered, at least by me, till now. ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་ལགས་ཀྱིས་ཚོགས་འདུ་གཙོ་སྐྱོང་གནང་བ་དང་། ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭའི་ཉེ་བའི་རིགས་བདག་སློབ་དཔོན་ཨེས་ཀེ་ས་པོ་རི་མཆོག་སྐུ་མགྲོན་གཙོ་བོར་ལྷན་ཞུགས་གནང་འདུག། དེ་བཞིན་སློབ་དཔོན་ཟླ་བ་ནོར་བུ་ལགས་ཀྱི་ནང་མི་དང་གཙུག་ལག་སློབ་ཁང་གི་དགེ་རྒན་དང་སློབ་མ་ཁག་ཅིག་བཅས་ཕེབས་ཡོད་པ་རེད། ད་པྲོ་ཕེ་སར་ང་ཚོའི་མཁས་དབང་ཟླ་བ་ནོར་བུ་ཨ་ནི་ད་གཤགས་མ་ནས་བཟུང་བྱས་ཨ་ནི་ཁོ་རང་གི་རྗེས་དྲན་གྱི་འདི་འདྲའི་སྒང་ལ་ད་ད་ལྟ་བགྲོ་གླེང་འདི་འདྲའི་གནང་མྱོང་ཡོད་མ་རེད། བྱས་ཙང་ད་ད་ལྟ་འདི་ཨ་ནི་བགྲོ་གླེང་ཐེངས་མ་དང་པོ་འདི་ཆགས་ཡོད་རེད། བྱས་ཙང་ད་དང་པོ་འདི་ད་དམིགས་ཡུལ་འདྲ་བོ་ཅིག་ཆ་བཞག་པ་ན་ཨ་ནི་ད་པྲོ་ཕེ་སར་ཟླ་བ་ནོར་བུ་ཁོ་རང་གིས་ཨ་ནི་ང་ཚོ་བོད་པའི་གི་ད་ཤེས་ཡོན་དང་འདི་འདྲའི་གི་སྒང་ལ་ད་དེབ་དང་ཨ་ནི་དཔྱད་རྩོམ་འདི་འདྲ་མང་པོ་ཞིག་རྒྱག་ཡོད་རེད། བྱས་ཙང་ད་འདི་གི་ང་ཚོའི་གི་པྲོ་ཕེ་སར་ཟླ་བ་ནོར་བུ་གིས་ང་ཚོ་བོད་པའི་གི་སྤྱི་ཚོགས་དང་སྤྱིར་བཏང་ད་བོད་པ་གཅིག་པོ་མེད་པ་བྱས་ད་སློབ་སྦྱོང་དང་ཤེས་ཡོན་གནས་ཚད་འདི་འདྲའི་སྒང་ལ་ཁོ་རང་གིས་ནི་ག་ལབ་དགོས་རེད། ད་འདི་སྒང་ལ་ནི་ད་དེབ་དང་འདི་འདྲ་མང་པོ་ཅིག་བྲིས་ཡིན་འདྲ་བྱས་འདི་ལ་ད་ང་ཚོ་གི་བཀའ་དྲིན་རྗེས་དྲན་དང་འདི་འདྲའི་གི་ཐོག་ནས་རེད། གཉིས་ནས་ད་པྲོ་ཕེ་སར་ཟླ་བ་ནོར་བུ་ད་ཁོ་རང་མ་གཤགས་པ་གོང་ནས་ད་ལྟ་ང་ཚོ་གི་ད་ལྟ་མཐོ་སློབ་དེ་ལ་ཁོ་རང་གི་དགེ་རྒན་གནང་དགོས་རེད། བྱས་ཙང་ད་ད་ལྟ་རྒྱ་གར་གྱི་ནང་ལ་ཆ་བཞག་པ་ན་བོད་པའི་རང་གི་ཐོག་ལ་སློབ་སྦྱོང་གནང་མཁན་དང་བོད་པའི་རང་གི་ཐོག་ལ་ནི་གཙུག་ལག་འདི་འདྲའི་སྒང་ལ་ནི་སློབ་སྦྱོང་གནང་མཁན་འདི་འདྲའི་གི་ཉུང་ཉུང་ཆགས་འདུག་འདི་འདྲའི་ད་མང་པོ་ཡོང་བའི་གི་འདི་འདྲའི་གི་དམིགས་ཡུལ་ཅིག་གཟིགས་བྱས་ནི་ང་ཚོ་གི་ད་ལྟ་འདི་གོ་སྒྲིག་ཞུ་བ་ཡིན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་འཚོ་བྱེད་ཁང་གསར་སྨན་ཁང་དང་རྡ་ས་བདེ་ལེགས་སྨན་ཁང་བཅས་སོ་སོར་སྨན་པ་རེ་བསྐོ་བཞག་གནང་འདུག། འཕྲོད་བསྟེན་ལས་ཁུངས་ཀྱི་བཀོད་ཁྱབ་འོག་ཟླ་བ་འདིའི་ཚེས་ཤར་དུ་སྨན་པ་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་སྦེལ་ཀོབ་འཚོ་བྱེད་ཁང་གསར་སྨན་ཁང་དུ་ལས་བཅར་ཞུས་པ་དང་། དེ་བཞིན་སྨན་པ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་རྡ་ས་བདེ་ལེགས་སྨན་ཁང་དུ་ལས་བཅར་ཞུས་པ་གནང་ཡོད་པ་རེད། ཁོང་གཉིས་ཀྱིས་སྨན་པའི་སློབ་སྦྱོང་ཐོན་པའི་རྗེས་ཉུང་མཐར་ལོ་3་རིང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་བོད་མིའི་གཞིས་ཆགས་ཁག་གི་སྨན་ཁང་ནང་ཞབས་འདེགས་ཞུ་རྒྱུའི་གན་རྒྱ་གསར་པར་མོས་མཐུན་གནང་ཡོད་པ་རེད། འཕྲོད་བསྟེན་ལས་ཁུངས་ནས་གསུངས་པར་བོད་མིའི་སྒྲིག་འཛུགས་ཀྱི་སྨན་པའི་ཟུར་བཅད་ཞབས་འདེགས་ཐོག་སྨན་པའི་སློབ་སྦྱོང་ཐོན་ནས་གན་རྒྱའི་གྲོས་དོན་ལྟར་ཉུང་མཐར་ལོ་3་ཞབས་ཕྱི་ཞུ་རྒྱུའི་ཁས་ལེན་མ་གྲུབ་མཁན་མོན་གྷོ་གཞིས་ཆགས་ནས་གསུམ་དང་མ་ན་ལི། ཀོ་ལི་གྷལ། རྡ་རམ་ས་ལ། བལ་ཡུལ་བཅས་ལ་རེ་རེ་བཅས་ཡོད་པ་རེད་འདུག་ད་ལྟའི་ཆར་ཁྱབ་ཁོངས་མེའོ་དང་བན་དྲ། ལ་དྭགས། ར་བང་ལ། ཧུན་སུར། བལ་ཡུལ། སྤོག་ར་བཅས་སུ་སྨན་པའི་ཞབས་འདེགས་དྲུག་སྟོང་པ་ལྷག་ཡོད་པ་རེད་འདུག་བཀའ་ཤག་ནས་ཕྱི་ལོ་2014་ཟླ་བ་7་པའི་ཚེས་21་ནས་བཟུང་མེའོ་དང་ཨོ་རི་ས། མན་སྤར། བན་དྲ། ལ་དྭགས་སོགས་རྒྱང་ཐག་རིང་བའི་ས་ཁུལ་ཁག་ཏུ་སྨན་པ་བྱེད་འདོད་ཡོད་མཁན་རིགས་ལ་ལོ་3་ཞབས་ཞུ་བསྒྲུབ་རྒྱུའི་ཚབ་ཏུ་ལོ་2་རིང་ཞབས་ཞུ་བསྒྲུབས་ན་འཐུས་རྒྱུའི་བཀའ་འཁྲོལ་ཡང་གནང་ཡོད་པ་རེད། ཀང་ར་རྫོང་ཁོངས་ཀྱི་བོད་མི་སྐྱབས་བཅོལ་བ་ཚོ་ཕྱིར་ཐོན་ཆོག་མཆན། Exit Permit་དང་ཕྱིར་ལོག་ཐོངས་མཆན། Return Visa། བཅས་ཀྱི་ཡིག་ཞུ་དགོས་རིགས་དྲ་ཐོག་ནས་དེབ་སྐྱེལ་བྱེད་རྒྱུའི་འགོ་འཛུགས་གནང་ཟིན་ཡོད་པ་འབྲེལ་ཡོད་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་གསུང་གི་འདུག་ད་ལྟའི་ཆར་ཧི་མ་ཅལ་མངའ་ཁུལ་ཀང་ར་རྫོང་ཁོངས་གཅིག་པུར་ལག་བསྟར་གནང་གི་འདུག་བདུན་ཕྲག་སྔོན་མར་སྐྱབས་བཅོལ་ལག་ཁྱེར་རམ་RC་གསར་བཟོ་དང་བོར་བརླག་ཤོར་ཏེ་ཚབ་གསར་ཞུ་དགོས་རིགས་དྲ་ཐོག་ནས་དེབ་སྐྱེལ་བྱེད་དགོས་པའི་གསལ་བསྒྲགས་གནང་སྟེ་ད་ལྟ་ལས་རིམ་དེ་འགྲོ་མུས་ཡིན་པ་རེད། བོད་མིའི་སྐྱབས་བཅོལ་ལག་ཁྱེར་གསར་བཟོ་དང་བོར་བརླག་ཤོར་ཏེ་ཚབ་གསར་ཞུ་རྒྱུའི་ཞིབ་ཕྲའི་བརྒྱུད་རིམ་སྐོར་འབྲེལ་ཡོད་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་འདི་ལྟར་འགྲེལ་བརྗོད་གནང་ཡོད་པ་རེད། ཆགས་ས་དེ་ག་པར་ཆགས་ཀྱི་ཡོད་རེད་ཟེར་ན། ཀང་ར་རྫོང་ཁོངས་ཡིན་པའི་བོད་པ་དེ་ག་ལ་ཡ་གནས་ཚུལ་དེ་འབྲེལ་བ་ཆགས་ཀྱི་ཡོད་རེད། བྱས་ད་དེ་ནས་རིམ་པས་རིམ་པས་བྱས་བྱས་ཨ་ནི་རྒྱ་གར་གཞུང་གི་བཙན་བྱོལ་བོད་མི་གནས་ཡུལ་ས་གནས་ཚང་མ་ལ་ཡ་འགོ་འཛུགས་གནང་ཡག་གི་ཐུགས་གཏན་གཙང་མ་འདུག་སེ་འཁེལ་ཤག་ད་ཧི་མ་ཅལ་མངའ་སྡེ་ནང་ནས་ཕལ་ཆེར་ཀང་ར་རྫོང་ཁོངས་དེ་འགོ་བཙུགས་པ་དེ་ད་རེས་དང་པོ་རེད་ཆགས་ཤག་ད་ཀང་ར་རྫོང་ཁོངས་ཟེར་དུས་ང་ཚོ་བཞུགས་སྒར་རྡ་རམ་ས་ལ་དང་དེའི་ཉེ་འཁོར་དེ་ག་འབྲེལ་བ་ཆགས་ཀྱི་ཡོད་རེད་པ། ད་དེ་འདྲ་ཡིན་དུས་དོན་ཚན་དང་པོ་ཞུ་ཡ་དེ་ལ་ཡ་ཁ་སང་བཀའ་མོལ་ག་རེ་ཡོང་གི་ཡོད་རེད་ཟེར་ན། ད་ད་ལྟ་ཨོན་ལའིན་དྲ་ཐོག་ནས་དེབ་སྐྱེལ་བྱེད་ཡག་གི་ལམ་ལུགས་དེ་ཨ་ནི་དོ་བདག་སོ་སོས་དྲ་ལམ་བརྒྱུད་བྱས་བསྐངས་པ་ཡིན་ན་འགྲིག་གི་རེད་པས་ཟེར། ད་མང་ཚོགས་ཀྱི་ཐུགས་ཁུར་གནང་གཅིག་དེ་རེད། ད་དེ་མི་སྒེར་བཀའ་མོལ་ཞུ་དུས་ཨ་ནི་དོ་བདག་སོ་སོས་ཨ་ནི་དྲ་ལམ་བརྒྱུད་བྱས་བསྐངས་པ་ཡིན་ན་འགྲིག་གི་རེད། ད་དེ་ཡིན་པ་ཡིན་ན་དྲ་རྒྱའི་ཁ་བྱང་དེ་ག་རེ་རེད། བྱས་བྱས་དྲ་རྒྱའི་ཁ་བྱང་འདི་འདི་རེད་ཤག INDIANFRRO.GOV.IN ཨ་ནི་flash FRRO། ད་འདི་དྲ་རྒྱའི་ཁ་བྱང་འདི་རེད་ཤག་འདིའི་ནང་ལ་ཡ་དྲ་རྒྱའི་ཁ་བྱང་ནང་བསྐྱོན་པ་ཡིན་ན་ཨ་ནི་ག་རེ་ཐོན་གི་རེད་ཟེར་ན། ཨ་ནི་ད་འདི་གས་ཀྱི་དེབ་སྐྱེལ་བྱེད་སྟངས་ཀྱི་དྲ་རྒྱའི་སྟེང་གི་འགེངས་ཤོག་ཅིག་ཡོད་རེད་པ། འགེངས་ཤོག་འདི་འདིའི་ནང་ཐོན་གི་ཡོད་རེད། ད་འདི་འགེངས་ཤོག་འདི་ནང་ལ་ཡ་འདུག་གཟིགས་པ་ཡིན་ན། ད་དཔེར་ན་RC་གསར་པ་བཟོ་མཁན་ཡིན་ནའི་རེད། ཡང་མེད་ན་RC་བརླག་བྱས་ཨ་ནི་ཚབ་གསར་པ་བཞེས་ཡ་ཡིན་ནའི་རེད། ད་གང་ལྟར་ཐོངས་མཆན་སྐོར་ཡིན་ནའི་རེད། དེ་དགོས་མཁོའི་ཡིག་ཆ་ག་རེ་དགོས་ཀྱི་ཡོད་པ། ཨ་ནི་པར་ཆེ་ཆུང་ག་འདྲས་དགོས་ཀྱི་ཡོད་པ། ཡིག་ཆ་ཡིན་ན་ཡིག་ཆ་ཆེ་ཆུང་ཤུགས་ག་འདྲས་ཅིག་དགོས་ཀྱི་ཡོད་པ། དེ་གས་ཚང་མ་ད་གིན་གྱི་དྲ་རྒྱ་ཞུས་པ་དེ་ནང་ལ་ཕེབས་པ་ཡིན་ན་དེ་ནང་ལ་མར་ཐོན་གྱི་ཡོད་རེད། ད་གལ་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། ད་ལྟའི་དྲ་རྒྱའི་ལམ་ལུགས་ནས་བྱེད་ཡག་འདི་བོད་མི་གཅིག་པོ་མ་ཡིན་པ། ཨ་ནི་ཕྱི་རྒྱལ་མི་དང་ཚང་མ་ལོག་ལ་ཡ་འདི་ཁྱབ་ཀྱི་འདུག་བྱས་ཙང་འདི་འདྲ་ཡིན་དུས། བོད་པ་ཙམ་མ་ཡིན་པའི་ཕྱི་རྒྱལ་མིའི་དོན་དག་ལ་དྲ་རྒྱ་འདི་བེད་སྤྱོད་གནང་ཡ་རེད་ཤག་འདི་འདྲ་ཡིན་དུས་ད་ང་རང་ཚོ་བོད་པས་འགེངས་ཤོག་བཀང་ཡ་འདི་ད་ང་རང་ཚོ་དམིགས་བསལ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་པ། ད་འདིའི་བཀང་པའི་སྐབས་ལ་ཡ་དཔེར་ན། རྡ་རམ་ས་ལ་ནས་ཡིན་པའི་བོད་པ་ཅིག་ཡིན་ན། ད་དྲ་རྒྱའི་ནང་འདུག་སེ་ཡར་ཕེབས་ད་ག་ཨ་ནི་ད་ལྟའི་རྒྱལ་ཁོངས་ག་རེ་རེད། ད་present nationality་ག་རེ་རེད་ཟེར་ཡ་འདི་ཐོན་པའི་སྐབས་ལ་ཡ་ད་དང་པོ་དེ་རེད། འདིའི་ནང་ལ་ཡ་ཨ་ནི་Tibetan origin་ཟེར་ཞིག་འདུག་འདི་ཡིན་གཅིག་མིན་གཅིག་བདམས་གནང་དགོས་རེད། ད་བདམས་ཡ་རྣམ་གྲངས་མང་པོ་ཡོད་པའི་ནང་ནས་ཨ་ནི་Tibetan origin་འདི་བདམས་གནང་དགོས་རེད། ད་འདི་བདམས་གནང་ཚར་བ་ཡིན་ན་ཨ་ནི་དོ་བདག་ཕམ་ཤོག་བཀང་མཁན་འདི་ཨ་ནི་མངའ་སྡེ་དང་གྲོང་ཁྱེར། རྫོང་ག་ནས་ཡིན་པ་ཞེས་བདམས་ཡ་ཞིག་འདུག་ད་འདི་བདམས་པའི་སྐབས་ལ་ཡ་ཨ་ནི་ད་དཔེར་ན་རྡ་རམ་ས་ལ་ཡིན་པ་ཡིན་ན་ཨ་ནི་སོ་སོའི་མངའ་སྡེ་དེ་ཧི་མ་ཅལ། ཨ་ནི་རྫོང་དེ་ཀང་ར་ཟེར། འདི་ད་ནོར་བ་ཡིན་ན་ཨ་ནི་ཆ་ཚང་ནོར་འགྲོ་གི་འདུག་འདི་མ་ནོར་བ་བྱས་གནང་དགོས་འདི་གལ་ཆེན་པོ་རེད་ཤག་ད་འདི་སླེབས་གནང་ཚར་ཡིན་ན་ཨ་ནི་འགེངས་ཤོག་ནང་ལ་ཡ་ག་རེ་བཀང་དགོས་ཡ་དེ་གསལ་པོ་མར་ཐོན་ཡོང་གི་འདུག་ད་འདི་ནང་ནས་ཐོན་དུས་ད་དོན་ཚན་དང་པོ་གཉིས་པ་གསུམ་པ་བཞི་པ་ཡོད་པ་བྱས། ད་དཔེར་ན་མིང་། ཕ་མའི་མིང་། སྐྱེས་ཚེས་ཡོད་པ་ཡིན་ན་ད་འདིའི་ནང་ནས་ཟུར་དེ་ཡ་ནམ་རྒྱུན་ད་མང་ཆེ་གིས་མཁྱེན་གྱི་རེད། ཕམ་ཤོག་བཀང་གནང་དུས་ཙམ་པ་ལ་ཡ་ད་ལྟ་རྟགས་དམར་མོ་གཅིག་སྐར་མ་ཆུང་ཆུང་ཞིག་འདུག་ཨ། དམར་མོ་ཡོད་པ་འདི་ངེས་པར་དུ་འདི་ནང་ལ་ཡ་བཀང་གནང་དགོས་ཀྱི་འདུག་ད་འདི་གས་འདི་བཀང་གནང་ཚར་ཡིན་ན་ཨ་ནི་འདིའི་ནང་ལ་ཡ་ཞིབ་ཕྲ་ག་རེ་ཡོད་མེད་དེ་དྲ་རྒྱ་སླེབས་གནང་བ་ཡིན། ད་ནམ་རྒྱུན་ང་ཚོ་སྤྱིར་བཏང་དྲ་རྒྱའི་ནང་ཕེབས་ན་ད་རེད། ཨ་ནི་ག་རེ་དགོས་མཁོ་ཡོད་ནའི་ཁོ་མ་སླེབས་བྱས་འདི་ནང་དེ་བཀང་དགོས་དེ་རེད་ཤག་ཁོ་ད་ད་ལྟ་ལམ་ལུགས་རེད་གསར་པ་རེད་སོང་ཙང་ད་ཡིག་ཆ་ག་རེ་དགོས་ཀྱི་རེད་ཟེར་ཡང་ཏན་ཏན་མང་ཚོགས་ནང་ནས་དྲི་བ་མང་པོ་ཡོང་གི་རེད། དེ་འདྲས་སླེབས་པ་ཡིན་ན་ད་དྲ་རྒྱའི་ནང་ལ་ཡ་སོ་སོའི་གནང་སྟངས་མ་མཁྱེན་པ་ཡིན་ན་ཨ་ནི་སྐབས་དེ་དུས་བདེ་སྲུང་ཡན་ལག་ལ་ཡ་འབྲེལ་བ་གནང་བ་ཡིན་ན་ཨ་ནི་ག་འདྲས་སུ་འགྲོ་དགོས་ཀྱི་ཡོད་མེད་ད་ཁོ་གོམ་པ་དུ་མ་སོང་ནས་ཐེངས་མ་གཅིག་ཕྱིན་ཚར་ན་ཨ་གཉིས་པ་གསུམ་པ་དུ་མ་གསལ་པོ་ཆགས་ཀྱི་རེད་པ། ཨ་ནི་ཐེངས་དང་པོ་དེ་ལ་ཡ་ག་རེ་ག་རེ་དགོས་ཀྱི་ཡོད་པ་དེ་བདེ་སྲུང་ཡན་ལག་ནས་ཡ་ཞལ་པར་གནང་བ་ཡིན་ན་ཆ་ཚང་དེ་ནས་མར་མཐུན་རྐྱེན་གནང་གི་ཡོད་རེད། དྲ་རྒྱ་འདི་ནང་བླུགས་ཚར་ནས་འདི་སྙན་ཞུ་ང་དང་ངོ་བཤུས་གསུམ་པི་རིན་ཊི་བྱེད་དགོས་འདུག་མ་པར་སྐྲུན་བྱེད་དགོས་འདུག་མ་པར་སློག་བརྒྱབ་དུས་འདི་གསུམ་འདི་ཐོན་ཡོང་གི་འདུག་བ། འདི་ཡིན་གཅིག་མིན་གཅིག་འཁྱེར་འགྲོ་དགོས་འདུག་འདི་ཚེས་གྲངས་ཉིན་མོ་འདི་འཁྱེར་ནས་ཕྱིན་ཁོང་ཚོ་ལ་བསྟན། འདི་ཉིན་མོ་འདི་ཡིག་ཆ་ངོ་མ་ཚང་མ་དཔང་རྟགས་ལ་བསྟན་དགོས་འདུག་ཁོང་ཚོ་ཕ་གིའི་དྲ་རྒྱ་ཞིབ་འཇུག་བྱེད་དུས་སྐབས་སུ་ང་ཚོས་ཨང་གྲངས་ཅིག་ཡོད་རེད་བ། སྙན་ཞུ་ཕུལ་རྒྱུ་གི་ཨང་གྲངས་འདི་ཞིབ་འཇུག་བྱས་པ་དང་འདི་གཞིར་བཟུང་ཁོང་ཚོས་ཕ་གིའི་ཞིབ་འཇུག་བྱས། དེ་ནས་འདི་ནང་ལོགས་ལ་ང་ཚོའི་ལོ་རྒྱུས་ཆ་ཚང་ཐོན་ཡོང་གི་འདུག་མི་དེ་གི་ལོ་རྒྱུས་ཚང་མ་ཐོན་པ་དང་མ་ཁོང་ཚོས་འདི་ནང་ལོགས་རྒྱང་དགོས་ཡ་དེ་ཚོ་ལོ་རྒྱུས་རྒྱང་ད་ལྟ་ཞིབ་བསྡུར་བྱས། ཕ་ནས་ཡིག་ཆ་ངོ་མ་དང་དེ་ཚོ་ཏག་ཏག་བསྡད་འདུག་ཟེར་ཞིབ་བསྡུར་བྱས། འགྲིག་ཤག་ཟེར་ལབ་ན་ལམ་སང་དེ་ཉིན་མོ་རང་། དེ་བྱེད་དུས་སྐབས་སུ་ད་ང་ཚོ་ཐབས་ལམ་གསར་པ་ཅིག་ག་རེ་བྱ་དགོས་ཟེར་ན། དེ་སྔ་ཡིན་ན། པ་སེ་ཕོམ་ཤོག་འདི་མར་སྐྱེལ་གསར་པ། ཡང་ཡར་ཞིབ་འཇུག་ཅིག་བཏང་ཡན་ལག་རྒྱ་གར་སྡེ་ཚན་གྱི་ཞིབ་འཇུག་བྱས་ཡང་མར་བཏང་། ཨ་ནི་གཞི་ནས་བཀའ་འཁྲོལ་རག་ཡས་སོ། ད་འདི་ཞིབ་འཇུག་འདི་བསྐྱར་དུ་འགྲོ་དགོས་འདི་མེད་ས་རེད། ད་ཐད་ཀར་ཁོ་རང་མ་གིར་ཕྱིན་པ་དང་ས་གནས་ཀྱི་མ་གིར་ད་ལྟ་འབྲེལ་ཡོད་འགན་འཛིན་མ་གིར་ཡོད་རེད་བ། ས་གནས་SP་ལས་ཁུངས་ཀྱི་ཁོ་རང་གིས་ཞིབ་འཇུག་བྱས་དེ་རང་སྤྲད་བྱས་འདི་ད་ལྟ་ད་འདི་ཡིན་དུས་སྐབས་སུ་ཏན་ཏན་མགྱོགས་པ་མ་གཏོགས་འཕྱི་བ་ཡོང་མ་རེད་བསམ་གྱི་འདུག་ལགས་འོང་། འགེངས་ཤོག་དང་མཉམ་དུ་དགོས་ངེས་ཡིག་ཆ་ཁག་གི་ཆེད་དུ་འབྲེལ་ཡོད་བདེ་སྲུང་ཡན་ལག་ལས་ཁུངས་ལ་འབྲེལ་བ་ཞུ་དགོས་ཀྱི་འདུག་ད་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཚེག་ཨེ་ཤི་ཡ། ཤིས་ཙང་ཊི་རི་ཚེག་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་2་པའི་ཚེས་21་ནས་27་བར་དང་སྤྱི་ཟླ་4་པའི་ཚེས་10་ནས་ཚེས་16་ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེ་ཡི་ནང་བུམ་སྟོང་ཕྱོགས་བྱང་དུ་འཁེལ་བཞིན་འདུག་པས་དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། གལ་སྲིད་ཕྱོགས་དེ་གར་ལས་དོན་གཉེར་དགོས་ཚེ་བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་འབྲིང་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་དེ་ཡི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་བཞི་དང་། འབྱུང་འཕྲོད་ངན་པའི་ཚེས་གྲངས་གསུམ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བ་བཞི་པོ་ནི་བོད་ཚེས་21་རེས་གཟའ་པ་སངས་དང་སྤྱི་ཚེས་10། བོད་ཚེས་22་རེས་གཟའ་སྤེན་པ་དང་སྤྱི་ཚེས་11། བོད་ཚེས་24་རེས་གཟའ་ཟླ་བ་དང་སྤྱི་ཚེས་13། བོད་ཚེས་26་རེས་གཟའ་ལྷག་པ་དང་སྤྱི་ཚེས་16་བཅས་རེད་འདུག་དེ་ནས་འབྱུང་འཕྲོད་ངན་པའི་ཚེས་གྲངས་གསུམ་པོ་ནི་བོད་ཚེས་23་རེས་གཟའ་ཉི་མ་དང་སྤྱི་ཚེས་12། བོད་ཚེས་25་རེས་གཟའ་མིག་དམར་དང་སྤྱི་ཚེས་14། བོད་ཚེས་27་རེས་གཟའ་ཕུར་བུ་དང་སྤྱི་ཚེས་16་བཅས་རེད་འདུག་བདུན་དེ་ཡི་ནང་བསྲེག་རྫས་འཁེལ་བའི་ཉིན་གཉིས་འདུག་པས་སྨན་པས་བརྟག་གསལ་སོགས་བྱེད་སྐབས་ཐུགས་སྣང་དགོས་གལ་ཆེ་བ་ཡིན། དེ་དག་ནི་བོད་ཚེས་22་རེས་གཟའ་སྤེན་པ་དང་སྤྱི་ཚེས་11་དང་། བོད་ཚེས་25་རེས་གཟའ་མིག་དམར་དང་སྤྱི་ཚེས་14་རེད་འདུག་ལ། ཁྱད་པར་དུ་དེ་ཉིན་བླ་གཟའ་གང་འཁེལ་དང་ནད་པའི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། དེ་རྗེས་བོད་ཚེས་26་རེས་གཟའ་ལྷག་པ་དང་སྤྱི་ཚེས་15་འི་ཉིན་ཆུ་ཚགས་ཀྱི་ཉི་མ་ཡིན་པས་དེ་ཉིན་འགྲིམ་འགྲུལ་བྱེད་དགོས་ཀྱི་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ངན་འབྲས་ལྡོག་ཐུབ་ཀྱི་ཡོད། ཁྱད་པར་དུ་རྒྱུན་ལྡན་ནས་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། དེ་བཞིན་ཞིབ་ཕྲའི་བླང་དོར་གང་དགོས་སོགས་ཉིན་རེའི་རྩིས་འབྲས་ཁག་ཏུ་གཟིགས་སྣང་ཡོད་པ་ཞུ་བ་དང་ཆབས་ཅིག་བདུན་གཅིག་གི་རྩིས་འབྲས་གལ་ཆེ་ཁག་ཞུས་ཟིན་པ་ཡིན། དེ་ནས་ཞོར་དུ་སང་ཉིན་གྱི་རྩིས་འབྲས་སྙིང་བསྡུས་ཅིག་ཞུ་རྒྱུར། སང་ཉིན་ནི་བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་2་པའི་ཚེས་21་རེས་གཟའ་པ་སངས་དང་རེས་འགྲོགས་ཟླ་སྐར་བསྣོན་ཏེ་སྤྱི་ཟླ་4་པའི་ཚེས་10་དང་འབྱུང་འཕྲོད་ས་ཉིན་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་ས་ཞིང་ཉོ་ཡག་དང་རྟེན་བཞེངས་པ། ལྷ་གསོལ་བྱེད་པ་དང་གཉེན་སྒྲིག་གི་ལས། ལམ་དུ་ཞུགས་པ། ཆོས་ལ་སློབ་སྦྱོང་བྱེད་འགོ་བཙུགས་པ། འཁོར་དང་ལས་རོགས་སོགས་གསར་དུ་བསྟེན་འགོ་བཙུགས་པ། གཏར་སྲེག་བྱེད་པ་སོགས་ལ་བཟང་ཞིང་། ཁྱད་པར་དུ་ལོ་རྟགས་ལུག་དང་བྱ་སྤྲེལ་གསུམ་པོའི་བླ་གཟའ་ཡིན་པས་དེ་ཉིན་ལམ་འགྲོ་ཆེ་ངོ་ཡོད། འོན་ཀྱང་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་རྒྱུར་ཉེན་པ་ཡིན། ཐུགས་རྗེ་ཆེ། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་།